ང་རང་ཚོའི་བདེ་སྡུག་ཟེར་ཡ་འདི་ད་ལུས་ཀྱི་ཤེས་པའི་བདེ་སྡུག་ཙམ་མ་ཡིན་པ། ལུས་ཀྱི་ཚོར་བའི་བདེ་སྡུག་ཙམ་མ་ཡིན་པ། སེམས་ཀྱི་ཚོར་བའི་བདེ་སྡུག་མང་པོ་ཅིག་ཡོད་རེད་པ་ད། དེ་འདྲ་ཡིན་དུས་ཙང་ནས་སེམས་ཀྱི་ད་མ་སྐྱིད་པ་ཡོང་ཡག་སེམས་ཀྱི་སྡུག་བསྔལ་ཡོང་ཡག་དེ་གི་དེ་མ་ཡོང་ཡག་གི་དོན་དག་ལ་ཡ་སེམས་ཀྱི་སྡུག་བསྔལ་ཡོང་ཡག་གི་རྐྱེན་རྩ་རྣམ་རྟོག་གི་འཕྲུལ་གྱིས་ཡོང་གི་ཡོད་བསྡད་པ་ཅིག་ཡིན། དཔེར་ན་ལུས་ལ་ནད་ན་ཚ་བྱུང་བ་ཡིན་ནའི་སེམས་ནས་ནད་ན་ཚ་ད་རེས་ཆུང་ཆུང་ཅིག་བྱུང་སོང་། ད་འདི་གི་ནད་ན་ཚ་ཆེན་པོ་བྱུང་ཡག་ལ་ཡ་ཁོས་ཕ་གི་སྔོན་འགོག་བཟོ་འདྲ་བྱེད་ཡག་ཡང་ན་ཅིག་གི་ནད་ན་ཚ་ཆེན་པོ་ཞིག་མ་ཡོང་ཡག་དོན་དག་ལ་ཡ་ཁོས་ཅིག་གི་དྲན་གསོ་བཏང་བསམ་པའི་བཟོ་འདྲ་ཅིག་ལྟ་སྟངས་འདུག་བལྟས་པ་ཡིན་ན་ལུས་ཀྱི་ན་ཚ་དེ་ཡང་སེམས་ཀྱི་ཐོག་ནས་མི་བཟོད་པ་མེད་པ་ཅིག་ཡོང་གི་རེད་པ། ཅིག་གི་བཟང་དང་ངན་ཟེར་དེ་ཚོ་བྲལ་ཏེ་ལྟོས་ས་ལྟོས་འཇོག་བཤད་རྒྱུ་རེད་པ། སྡུག་ཤོས་གཅིག་ལ་ལྟོས་ན་ཡང་ཉམས་སྡུག་པ་གཅིག་དེ། སྡུག་ཤོས་དེ་ལ་ལྟོས་ན་དེ་བཟང་པོ་ལ་མཐོང་གི་རེད་པ། བློས་ལྟ་རྒྱུ་རེད་པ་དེ་ཚོ་བྲལ་ཏེ། ད་དེ་འདྲ་ཡིན་དུས་ཙང་ནས་ལུས་ཀྱི་སྡུག་བསྔལ་ཟེར་ཡ་དེ་མང་པོ་ཅིག་སེམས་ཀྱི་ཐོག་ནས་ཡོང་གི་ཡོད་བསྡད་པ་ཅིག་ལུས་ལ་མི་བདེ་བ་ཡོད་པའི་ཐོག་ལ་སེམས་ཀྱིས་རྦད་དེ་ཞེ་པོ་ཅིག་མ་སྐྱིད་པ་ཞིག་བྱས་པ་ཡིན་ན་ཨ་ནི་སྡུག་བསྔལ་ཁོ་ཆེ་རུ་ཕྱིན་བྱས་ཡོང་འདུག་བ། ས་དེ་འདྲ་ཡིན་དུས་ལུས་ཀྱི་སྡུག་བསྔལ་ལས་སེམས་ཀྱི་ལྟ་སྟངས་ཀྱི་ཐོག་ནས་སྡུག་བསྔལ་དེ་ཆུང་རུ་གཏོང་ཡག་སྡུག་བསྔལ་དེ་བཟོད་མི་ཐུབ་པ་རང་མེད་པ་ཅིག་བཟོ་ཡག་ལ་སེམས་ཀྱི་ཐོག་ནས་བྱེད་ཡག་འདུག་ག་ད་དེ་འདྲ་ཡིན་དུས་ཙང་ནས་སེམས་ཀྱི་སེམས་ཁོ་རང་གི་ཐོག་ནས་ཅིག་རྣམ་རྟོག་གི་འཕྲུལ་གྱིས་དཔེ་དངངས་སྐྲག་བྱུང་བསྡད་ཡག་ཅིག་ཕྲག་དོག་ལངས་བསྡད་ཡག་ཨ་ནི་ཁོང་ཁྲོ་ལངས་བསྡད་ཡག་དེ་འདྲ་མང་པོ་ཅིག་དེ་བསམ་བློ་ཁོ་རའི་ཐོག་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས། ད་འདི་འདྲ་ཞིག་ཡོང་པའི་ཁ་ཐུག་ལ་སེམས་མ་སྐྱིད་པ་དེ་མེད་པ་ཆགས་ཀྱི་ཡོད་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་སེམས་སྐྱིད་པོ་ང་ཚོ་ཚང་མ་དགོས་ཀྱི་ཡོད་རེད་པ། ས་དེ་འདྲ་ཡིན་དུས་ད་སེམས་ཀྱི་བདེ་སྐྱིད་ཡོང་ཡག་ཚིག་གཞན་ཞིག་བཤད་ན། ལུས་པོའི་འཕྲོད་བསྟེན་ལ་བག་ཡོད་བསྟེན་དགོས་པ་ནང་བཞིན་སེམས་ཀྱི་འཕྲོད་བསྟེན་ལ་བག་ཡོད་བསྟེན་དགོས་པ་ཆགས་ཀྱི་འདུག་བ། ཅེས་སོང་། འོ་ད་སེམས་ཀྱི་འཕྲོད་བསྟེན་ལ་ཡང་བག་ཡོད་བསྟེན་ནས་དུས་རྒྱུན་ལྡན་ནས་ཅིག་ད་སེམས་ཀྱི་དཔེ་ཞེ་པོ་ཅིག་དཔེ་སོ་སོ་སོ་མ་སྐྱིད་པ་བཟོ་ཡ་དེ་བྱེད་རྒྱུ་མེད་ད་བསམ་པ་ཅིག་བག་ཡོད་ཅིག་བསྟེན། དེ་ནས་སེམས་མ་སྐྱིད་པ་བཟོ་མཁན་དེ་ང་རྒྱལ། ཕྲག་དོག་འགྲན་སེམས། འདོད་རྔམ། དེ་འདྲ་སྐྱེ་ཡོང་དུས་ཨ་ནི་སེམས་མ་སྐྱིད་པ་ཡོང་གི་ཡོད་བསྡད་པ་དེ་ཤེས་པ་བྱས། དྲན་པས་མི་བརྗེད་པ་བྱས། ད་བསམ་བློའི་ནང་ལ་ཡ་རྐྱེན་དེ་འདྲ་འཕྲད་ཡོང་དུས་ཅིག་འདོད་རྔམ་སྐྱེ་ཡག་ཞེ་སྡང་སྐྱེ་ཡག་ཅིག་འདོད་ཆགས་སྐྱེ་ཡག་དེ་འདྲའི་གི་རྐྱེན་དང་འཕྲད་ཡོང་དུས་ཙང་ནས་ཤེས་བཞིན་གྱི་བྱ་ར་བྱས་ནས་ཨོ་ད་ཁྱོད་ར་འདོད་ཆགས་ཞེ་སྡང་ཕྲག་དོག་ཨེ་ནི་ང་རྒྱལ་བརྣབ་སེམས་གནོད་སེམས་ད་སྐྱེ་གི་འདུག་ག་ཟེར་ནས་ཤེས་བཞིན་གྱི་བྱ་ར་བྱས། ཨེ་འདི་གི་འདི་སྐྱེས་པ་ཡིན་ན་སེམས་དཀྲུགས་བསྡད་ཀྱི་ཡོད་པ་སེམས་མ་སྐྱིད་པ་ཡོང་གི་ཡོད་པ་འདི་ད་དྲན་པས་ཤེས་པ་བྱས། དྲན་ཤེས་སྐྱེ་ཡག་གི་དོན་དག་ལ་བག་ཡོད་བསྟེན། འདི་བྱེད་དུས་ལུས་པོའི་འཕྲོད་བསྟེན་ཡོང་ཡག་ལ་བག་ཡོད་བསྟེན་པ་ནང་བཞིན། བག་ཡོད་དང་དྲན་ཤེས་བསྟེན་པ་ནང་བཞིན་སེམས་ཀྱི་འཕྲོད་བསྟེན་ལ་བག་ཡོད་དང་དྲན་ཤེས་བསྟེན་དགོས་ཞེས་འདུག་ག་ས་ད་འདི་བག་ཡོད་དང་དྲན་ཤེས་ཀྱིས་ཉེས་པ་ལས་ལྡོག་ཡག་ཅིག་ཉེས་པ་སྡོམ་ཡག་ཅིག་བྱེད་ཀྱི་ཡོད་རེད་བ། ད་ཚུལ་ཁྲིམས་ཟེར་ཡག་དེ་ཚུལ་དང་ལྡན་པའི་ཁྲིམས། ཚུལ་དང་ལྡན་པའི་ཁྲིམས་ཟེར་ཡག་དེ། ཁྲིམས་གང་ཞིག་གཞན་ལ་གནོད་ཡག་བྱེད་པ་ཡིན་ན། ད་དེ་ཡག་པོ་ཡོད་མ་རེད་བ། ད་གང་ལྟར་ཅིག་ཁྲིམས་གང་ཞིག་སྡོམ་ཡག་གང་ཞིག་ཨེ་ནི་གཞན་ལ་ཕན་པའི་རང་བཞིན། མ་མཐའ་ཡིན་པའི་རང་ལ་ཡ་ཅིག་སེམས་ཀྱི་འཕྲོད་བསྟེན་ཡིན་ནའི་འདྲ་ལུས་ཀྱི་འཕྲོད་བསྟེན་ཡིན་ནའི་འདྲ་དེ་འགལ་རྐྱེན་དེ་ཡི་དེ་སྡོམ་ཡག་དེ་ད་ཚུལ་ཁྲིམས་ཟེར་བ་རེད། རང་ཁྲིམས་སྲུང་ཡག་ཟེར་ཡག་དེ། རང་ཁྲིམས་སྲུང་ཡག self discipline། རང་ཁྲིམས་སྲུང་ཟེར་ཡག་དེ་ཕྱི་ལོགས་ནས་ཕ་གི་ག་ཟེར་རེད་བཀའ་རུ་བཏང་བྱས། བཙན་བཀའ་རུ་བཏང་བྱས། འདི་བྱེད་ཆོག་གི་དེ་བྱེད་ཆོག་མ་རེད་ཟེར་སྐད་ཆ་དེ་མ་རེད་པ། རང་ཁྲིམས་སྲུང་ཟེར་ཡག་དེ། སོ་སོས་བསམ་བློ་བཏང་ནས། རང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡིན་དུས་ཙང་ནས་བདེ་བའི་རྒྱུ་དང་རྐྱེན་དེ་ཡི་དེ་དང་དུ་བླངས། སྡུག་བསྔལ་གྱི་རྒྱུ་དང་རྐྱེན་དེ་ཡི་དེ་སྡོམ། ད་འདི་ཨེ་ནི་རང་ཁྲིམས་སྲུང་ཡག་ཟེར་ཏེ། མདོ་དོན་ཡང་སྙིང་ཁྲིམས་སྲུང་ཁྲིམས་ཚུལ་ཁྲིམས་ཟེར་ཡག་གི་ཁྲིམས་སྲུང་ཟེར་ཡག་དེ་སོ་སོའི་བདེ་སྐྱིད་ཀྱི་དོན་དག་ལ་ད་སྲུང་སྐྱོབ་བྱེད་ཀྱི་ཡོད་རེད་བ། ཤེས་སོང་ང་། ས་དེ་འདྲ་ཡིན་དུས་ད་འདི་བག་ཡོད་ལེའུ་ཟེར་ཡག་དེ་གི་ད་དུས་རྒྱུན་ལྡན་ནས་དཔེ་ དཔེ་ད་ཁ་གཡང་མིག་གཡང་བག་མེད་སྒང་ལ་མ་བཞག་པ་བྱས་བྱས་ཏོག་ཙམ་ཕ་གི་ཅིག་དོ་སྣང་རོབ་ཅིག་ཡོད་བསྡད་པ། འདིའི་ཐོག་ལ་བག་ཡོད་དེ་ཡོད་ན་དྲན་པ་སྐྱེ་ཡོང་གི་ཡོད་རེད། དྲན་པ་ཡོད་པ་ཡིན་ན་ཤེས་བཞིན་སྐྱེ་ཡོང་གི་ཡོད་རེད། ད་ང་ཚོ་ཤེས་བཞིན་ལེའུ་ཡིན་ད།